མ་གི་གྲྭ་ཚང་དེ་ཀློག་གནང་ལས། སྔ་འགྱུར་རིག་འཛིན་གོང་མ་རྣམས་ཀྱི་རྣམ་ཐར་མན་ངག་ལོ་རྒྱུས། དེ་སོགས་དང་འབྲེལ་བ་གི་སྐད་ཆ་ཁ་ཤས་ཤོད་ཟེར་ནས་དེ་འདྲ་གསུངས་གི་འདུག་དེ་ཚོ་མང་པོ་བཤད་ཤེས་གི་མི་འདུག་དྲན་གི་མི་འདུག་སྤྱིར་བཏང་བྱས་ན། རྙིང་མ་ཟེར་ཡ་སྔ་འགྱུར་ཟེར་ཡ་གི་ཚིག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དེ་རྙིང་མ་ཟེར་ཡ་གི་ཚིག་དེ་རྗེས་ནས་ཁོང་རྣམ་པ་གསར་མ་ཚོ་གི་ཚུར་བཏགས་བཞག་པ་ཅིག་རེད་མ་གཏོགས་པ་གི་རང་ངོས་ནས་མིང་བཏགས་བཞག་པ་དེ་འདྲའི་གང་ཡང་མ་རེད། སྔ་འགྱུར་ཟེར་རྒྱུ་དེ་ཡང་ཁོང་རྣམ་པ་གི་ཚུར་མིང་བཏགས་བཞག་པ་དེ་འདྲའི་ཅིག་རེད་མ་གཏོགས་པ་གི་རང་ངོས་ནས་བཏགས་བཞག་པ་གང་ཡང་མ་རེད། རང་ངོས་ནས་བཤད་ན། སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་གྱི་ཁམས་ལ་བྱོན་ནས། བཀའ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། དེ་ཡི་སྟེང་དུ་གསང་སྔགས་རྡོ་རྗེ་ཐེག་པ། དེ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། དེ་ཡི་སྟེང་དུ་རིག་པ་འཛིན་པའི་སྡེ་སྣོད། ད་རིག་པ་འཛིན་པའི་སྡེ་སྣོད་ཀྱི་ཐ་སྙད་བཞག་ན་ཡག་ཆེ་གི་རེད་ཟེར་རོགས། བདེ་གཤེགས་ཆེན་པོ་ཀུན་མཁྱེན་ཆོས་རྒྱལ་པོ་ཁོང་རྣམ་པ་གིས་གསུངས་ཡོད་མི་རེད། དེ་ནི། སྡེ་སྣོད་བཞི་པ་ཟེར་ནས་ཐ་སྙད་བཞག་ན་འགྲིག་གི་རེད་དེ། སྡེ་སྣོད་རིན་པོ་ཆེ་རྣམ་པ་ཚོ་སོ་སོའི་ཀྱི་བཞག་མི་ཡོད་རེད། ད་དེ་ཚོ་དེ་རིང་དཔེ་ཆ་གི་དཔེ་ཁྲིད་འདི་བྱེད་བསྡད་གི་ཡོད་མ་རེད། ད་དེ་ཚོ་མང་པོ་བཤད་འདུག་ན་ཆོག་གི་མི་འདུག་དུས་ཚོད་བཀག་ཡ་སོང་འདྲ་པོ་དེ་འདྲས་ཀྱི་རེད། ད་དེ་འདྲས་ཀྱི་ཆོས་ཀྱི་ཕུང་པོ་84000་བསམ་གྱིས་མི་ཁྱབ་པ་ཀྱི་ད་ཚང་མས་མཁྱེན་མཁྱེན་པ་འདྲ་པོ་རེད། དེ་ཚོ་བཤད་མི་དགོས་མི་བྱེད། ང་ཚོ་དཔེ་ཁྲིད་བྱེད་བསྡད་གི་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་འཛམ་བུ་གླིང་ལས་ད་ལྟ་ང་ཚོས་མཐོང་ཐུབ་པ་དེ། སངས་རྒྱས་ཤཱཀྱ་ཐུབ་པ་གི་ད་ཀྱི་གསུང་དེ་ད་བཀའ་འགྱུར་ཟེར་གི་ཡོད་རེད། དེ་ནི་བཀའ་འགྱུར་དེ་འདྲ་དེ་ལས་ང་རང་ཚོ་ཕལ་ཆེར་ཕྱི་ལོ་762་ནས་63། ད་དེ་ཡར་མར་ཙམ་ལས་ཨོ་རྒྱན་རིན་པོ་ཆེ་བོད་ལ་ཕེབས། དེ་ནི་མཁན་པོ་བོད་ལ་ཕེབས། མཁན་སློབ་རྣམ་པ་གཉིས་ཀྱི་དུས་སྐབས་དེ་ལས་འཛམ་བུ་གླིང་ན་བཞུགས་པའི་སངས་རྒྱས་ཀྱི་གསུང་རབ་མཐའ་དག་དེ་རིང་ཕྱོགས་གཅིག་ཏུ་བསྡུས་ནས། དེ་རིང་བོད་ཀྱི་སྐད་དུ་བསྒྱུར། བསྒྱུར་བ་ཙམ་དུ་མ་ཟད་པ་གི་བསྒྱུར་བཤད་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ་པ་དེ་འདྲའི་ཅིག་ལས། སྔ་འགྱུར་པ་རྙིང་མ་པ་ཟེར་དགོས་ཀྱི་རེད་ཟེར་དྲིན་ཅན་རྩ་བའི་བླ་མ་གིས་དེ་འདྲའི་སྔོན་མ་རྡོ་རྗེ་གདན་ལས་བཀའ་སློབ་གསུངས་ཡོད་ཨེ་རེད། ང་རང་ཚོ་གིས་ཤེས་ཤེས་པ་རེད། དེ་འདྲའི་ཅིག་ངོས་འཛིན་ཐུབ་དགོས་ཀྱི་འདུག་མ་གཏོགས་པ་གི། དེ་ནས་ཁོང་རྣམ་པ་གཞན་དག་གི་ཚུར་མིང་བཏགས་བཏགས་བཞག་ཅིག་དེ་ལས་འགྲེལ་བཤད་མང་པོ་ཅིག་བརྒྱབ། དེ་འདྲ་བྱེད་དགོས་ཡ་གལ་ཡོད་མ་རེད། དེ་ང་ཚོས་འགྲེལ་བཤད་བརྒྱབ་ལས་ཀྱི་འོས་འགན་ཡོད་མ་རེད་ལ། འགྲེལ་བཤད་དེ་ལས་ནང་དོན་འཆམ་པོ་ཅིག་ཡོད་མ་རེད། ཁོང་རྣམ་པ་གིས་ང་ཚོའི་སྔོན་གྱི་རྙིང་པ་རེད་འདུག་ཟེར་ནས་རྙིང་མ་ཟེར་མིང་བཏགས་བཞག་རྒྱུ་རེད། ང་ཚོའི་སྔོན་ལ་འགྱུར་མང་པོ་བྱས་འདུག་འདི་སྔ་འགྱུར་རེད་ཟེར་གི་ཡོད་རེད། དེ་ལས་ནང་དོན་ཆེན་པོ་ཅིག་ཡོད་མ་རེད། དེ་ནི། སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ། སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་བཀའ་མདོ་རྒྱུད་ཡོངས་སུ་རྫོགས་པ་བོད་ཀྱི་སྐད་དུ་བསྒྱུར་བཤད་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ་བཞག་པ་ད་ལྟ་བཀའ་འགྱུར་དེ་ཀྱི་དགོངས་པ་འགྲེལ་བ་བྱས་པ་ལས། རྒྱ་གར་མཁས་པའི་ལེགས་བཤད། ད་རྒྱ་གར་ཟེར་ང་ཚོས་ད་ལྟ་ཟེར་གི་ཡོད་རེད་མ་གཏོགས་པ་གི་དུས་ཚོད་དེ་ལས་མང་པོ་འདུག་བ། རྒྱ་གར་ཡུལ་ལྔ་ཟེར་ནས་དེ་འདྲས་བྱས་ནས། ག་རེ་ཟེར། ད་ལྟ་ཏུན་ཧོང་ཡིག་རྙིང་ཧ་ཤང་གི་དགེ་ཕྲུག་དེ་གི་ཁོས་ཟིན་བྲིས་ཅིག་བཏབ་འདུག་བ། ད་དེ་ནང་ལ་གསལ་ཐག་ཆོད་རེད། རྒྱ་གར་ཡུལ་ལྔ་ནས་བྲམ་ཟེའི་སློབ་དཔོན་30་སྤྱན་དྲངས་ཏེ་ཟེར། ད་བོད་ཡིག་ལ་བསྒྱུར་ན་ད་ཁོང་རྣམ་པ་བོད་ཡིག་སྦྱོང་མཁན་ད་སོང་ཅི་དེ་སོགས་རེད། ཞེ་དྲག་ག་ཚད་བརྗོད་ཡ་ཧ་མི་གོ་མ་གཏོགས་པ་གི། རྒྱ་གར་ཡུལ་ལྔ་ནས་བྲམ་ཟེའི་སློབ་དཔོན་30་སྤྱན་དྲངས་ཏེ་ཟེར། དེ་ང་ཚོ་གི་པཎ་ཆེན་བརྒྱ་རྩ། པཎ་གྲུབ་བརྒྱ་རྩ་ཟེར་རྟག་པར་ཟེར་གི་ཡོད་རེད་དེ། ད་དེ་ཚོ་ག་རེ་ཟེར། རྒོད་བཟོ་འདྲ་པོ་དང་ཧམ་པ་བཟོ་འདྲ་པོ་མ་ཡིན་པ། ད་ཧ་ཤང་གི་དགེ་ཕྲུག་དེ་གི་ཟིན་བྲིས་ལོ་སྟོང་ཕྲག་སྔོན་ནས་བཏབ་ཡོད་རྒྱུ་ད་སོང་ཡིག་རྙིང་ཕྲག་པ་རེ་རག་བསྡད་གི་ཡོད་རེད། ད་དེ་ནང་ལ་ག་འདྲ་བཤད་འདུག་ཅིག་བལྟས་ན། རྒྱ་གར་ཡུལ་ལྔ་ནས་བྲམ་ཟེའི་སློབ་དཔོན་30་སྤྱན་དྲངས་ཏེ་ཟེར་འདུག་བ། དེ་ཁོང་རྣམ་པ་དེ་རྩོད་བཞག་ཡིན་ཟེར་བ་དེ་འདྲ་བྱས་ཡོང་དུས། དུས་ཚོད་དེ་ལ་དེ་ཨོ་རྒྱན་རིན་པོ་ཆེ་མཁན་པོ་བྱང་ཆུབ་སེམས་དཔའ་གཙོ་བོ་གྱུར་པ་ཅིག་གི་པཎ་ཆེན་བི་མ་མི་ཏྲ་འཛམ་བུ་གླིང་གི་ས་ཕྱོགས། ད་རྒྱ་གར་ཡུལ་ལྔ་ཟེར་དུས་དེ་རྒྱ་ནག་གི་བཤད་སྟངས་དེ་ཁོ་ཚོ་དེ་རྒྱ་ནག་གི་དེ་ཟིན་བྲིས་རེད་བ། རྒྱ་ནག་གི་བཤད་སྟངས་བྱས་ན་རྒྱ་གར་ཡུལ་དབུས་བྱས་དེ་ཕྱོགས་བཞི། རྒྱ་གར་ཡུལ་ལྔ་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་རྒྱ་གར་ཡུལ་ལྔ་ནང་ལ་ད་སོང་གི་ཨོ་རྒྱན། ཁ་ཆེ། ཟ་ཧོར། སི་རི་ལང་ཀ་ལ་སོགས་པ་ད་ཀྱི་ནང་པ་སངས་རྒྱས་པའི་ཆོས་དར་ས་གི་ཡུལ་གྲུ་ཕལ་ཆེར་རྒྱ་གར་ཡུལ་ལྔ་ནང་འདུས་འགྲོ་གི་འདུག་བ། དུས་ཚོད་དེ་ལས། དེ་འདྲའི་འདྲ་པོ་བྱས་ནས། རྒྱ་གར་ཡུལ་ལྔ་གི་བྲམ་ཟེའི་སློབ་དཔོན་30་སྤྱན་དྲངས་ཏེ་ཟེར་དུས། ད་དུས་ཚོད་དེ་ལས་འཛམ་བུ་གླིང་གི་མཁས་པ་དང་གྲུབ་པ་ཡོད་ཚད། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལས། ཞལ་འཛོམས། དེ་འདྲའི་བྱས་ནས་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ་གཅིག་བསྡུས་བྱས་ནས་གཞུང་ཆེན་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ། ད་རྙིང་མ་ཟེར་ན་འདྲ། སྔ་འགྱུར་ཟེར་ན་འདྲ། ད་མིང་གཉིས་པོ་དེ་ཁོང་རྣམ་པས་བཏགས་བཞག་རྒྱུ་རེད་མ་གཏོགས་རང་མིང་མ་རེད། རང་མིང་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་སློབ་མ་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པ་ཆ་ཡོངས་སུ་ཚང་བ་གཅིག་ད་ལྟ་གནས་བརྟན་སྡེ་པ་ཁོང་རྣམ་པ་འདྲ་ཡིན་ན། ཐེག་པ་ཆུང་ངུ་གི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཚང་མས་མཁྱེན་མཁྱེན་པ་འདྲ་རེད། བོད་ཀྱི་ཕ་གི་བཀའ་འགྱུར་ལ་ཕར་ནས་པོ་ཏི་30ཙམ་ཡོད་མི་འགྲོ་ཟེར། སྔ་མ་དགེ་འདུན་ཆོས་འཕེལ་གྱིས་ཟེར་མྱོང་ཡོད་པ། འོ་དེ་འདྲའི་འདྲ་པོ་ཅིག་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་བཞུགས། བཀའ་དྲིན་དཔེ་ཆེན་པོ་རེད། བསམ་གྱིས་མི་ཁྱབ་པ་རེད། དེ་རྒྱ་ནག་འདྲ་པོ་ཡིན་ན་ཡང་། ཐེག་པ་ཆེན་པོ་མདོ་ཕྱོགས་གཙོ་བོ་གྱུར་པ་གཅིག་གི། དེ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཞུགས་ཡོད་རེད། བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་རེད། དེ་འདྲའི་རེད། དེ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ་ཟེར་རྒྱུ་གི་ནང་ནས་མ་ནོར་བ་ཟེར་རྒྱུ་དེ་རེད་མ་གཏོགས་པ་གི་ཚང་ཟེར་རྒྱུ་དེ་ཡོང་གི་ཡོད་མ་རེད། དེ་ང་ཚོ་བོད་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་དུས་སྐབས་དེ་ལས། འཛམ་བུ་གླིང་ན་བཞུགས་པའི་སངས་རྒྱས་ཀྱི་གསུང་རབ་རིན་པོ་ཆེ་མཐའ་དག་གི། འཛམ་བུ་གླིང་ན་མི་བཞུགས་པ་ཐམས་ཅད་ཀྱང་འོག་མིན་དང་དགའ་ལྡན་དང་རི་རབ་ཀྱི་རྩེ་དང་རྣམ་པར་རྒྱལ་བའི་ཁང་བཟང་ལ་སོགས་པ་ལྷ་དང་ཀླུ་ཡི་གནས་རྣམས་ནས། ཨོ་རྒྱན་རིན་པོ་ཆེ་གིས་གདན་འདྲེན་ཞུ་རྒྱུ་རེད་གསུངས། ཇོ་བོ་རྗེ་ལྷ་གཅིག་རྗེས་སུ་བོད་དཀར་མཛེས་གླིང་ལ་ཕེབས་ཡོང་དུས་གསལ་པོ་གསུངས་འདུག་བ། རྣམ་ཐར་དེ་ཚོ་ཡིག་རྙིང་དེ་ཚོ་ད་མང་པོ་རག་ཡོང་གི་འདུག་བ། སྔོན་མ་ང་ཚོས་ལུང་དྲངས་ཡ་འདྲ་པོ་རེད་མ་གཏོགས་པ་གི། ཞེ་དྲག་རག་གི་ཡོད་མ་རེད། ད་ད་སོང་ཡིག་རྙིང་དེ་ཚོ་མཇལ་རྒྱུ་གོ་སྐབས་འདྲ་པོ་ཐོབ་དེ་འདྲ་བྱས་ཡོང་དུས་ཇོ་བོ་རྗེ་གི་རྣམ་ཐར་འབྲོམ་སྟོན་པའི་གསུང་རྒྱུན་མཁན་ཆེན་ནམ་མཁའ་གྲགས་ཀྱི་མཛད་རྒྱུན་ད་དེ་ཚོ་རེ་རེ་རེ་ཞེ་དྲག་གསལ་པོ་ཤེས་གི་མི་འདུག་ཡང་བསྐྱར་ཚུན་རེད་འགྲོ། ད་རྣམ་ཐར་རྙིང་པ་ག་ཚད་རག་གི་འདུག་དེ་ཚོ་ནང་ལ་ག་འདྲའི་གསལ་པོ་ཧ་ལས་པོ་ངོ་མཚར་ཆེ་པོ་གསུངས་འདུག་ཨོ་དེ་འདྲའི་འདྲ་པོ་ཅིག་བྱས་ནས་དེ་ཇོ་བོ་རྗེ་ང་རང་ཚོ་བོད་ཀྱི་བླ་མ་གཅིག་གང་ཟག་རང་ག་བ་གཅིག་རྒྱ་གར་གྱི་པཎྜི་ཏ་ཆུང་ཆུང་གཅིག་དེ་འདྲའི་མ་རེད་བ། ཇོ་བོ་རྗེ་ཟེར་རྒྱུ་དེ་ག་འདྲ་ཡིན་མིན་ཚང་མས་མཁྱེན་མཁྱེན་པ་འདྲ་པོ་རེད། ཞུ་མ་དགོས་པ་བྱས། ཁོང་གིས་དེ་དེ་འདྲའི་རྣམ་ཐར་དེ་ཚོ་ནང་ལ་ད་ག་འདྲའི་ཡག་པོ་ཅིག་གསལ་པོ་ཅིག་རག་གི་འདུག་ཨོ་དེ་འདྲའི་བྱས་ནས་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ་ཟེར་རྒྱུ་དེ་རེད་བ། སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ། ཨོ་ད་ད་ད་ཅི་ད་རྙིང་མ་ཟེར་མིང་ད་བཏགས་དགོས་ཀྱི་འདུག་བ། དེ་ཚང་མས་བཏགས་ཚར་དུས་མིང་ཐོགས་ཚར་འདུག་བ། ཨོ་ད་དེ་རྙིང་མ་ཟེར་རྒྱུ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་གསུང་རབ་ཡོངས་སུ་རྫོགས་པ་དེ་དབང་ལུང་ཁྲིད་མན་ངག་དང་བཅས་པ་གི་སྒོ་ནས་རིམ་པ་བཞིན་དུ་རྒྱུད་ཡོངས་སུ་རྫོགས་པ་ཐེག་པ་རིམ་པ་དགུ་དེ་གཅིག་ལ་ཡོད་འདུག་རྒྱུ་དེ་ད་རྙིང་མ་པ་རེད་མ་གཏོགས་པ་གི་འཛམ་བུ་གླིང་ལ་ད་ལྟ་རྩ་བ་ནས་གཞན་དག་ཡོད་མ་རེད། སྐབས་དོན་ཁོང་གི་ཚོགས་གཙོ་ཁོང་གིས་དེ་གསུངས་སོང་། སྔ་འགྱུར་རྙིང་མ་པ་གི་དེ་ནི་ད་ད་ལྟ་བར་དུ་ལ་སྔ་འགྱུར་རྙིང་མ་ཟེར་གྱི་དེ་ལ་འགྲེལ་བཤད་མང་པོ་རེད་སོང་། གཞན་གྱི་ཚུར་བཏགས་ཡག་རྒྱུ་རེད་མི་ཚེ་ང་ཚོ་གི་རང་མིང་ལས། ཀུན་མཁྱེན་ཐུབ་པའི་བསྟན་པ་ཟེར། སངས་རྒྱས་ཀྱི་བསྟན་པ་ཟེར། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། འོ་དེ་འདྲའི་ཅིག་རེད། ཡང་མཁན་སློབ་ཆོས་གསུམ་གྱི་རིང་ལུགས་འདི། ད་དེའི་ཟབ་ཆོས་རྫོགས་པ་ཆེན་པོ་གི་ནང་ནས། སེམས་སྡེ་ཀློང་སྡེ་མན་ངག་སྡེ་གསུམ་གྱི་སྐོར་ལ་འཛིན་མཚམས་སོགས་འདྲ་པོ་དེ་འདྲའི་ཅིག་ཤོད་ཟེར་ནས་འོ་དེ་འདྲའི་ཡིན་ཁོང་གིས། འོ་དེ་འདྲའི་ཡིན་ནས་ལབ་སོང་། དེ་ནས་ཅིག་ཀུན་མཁྱེན་འཇིགས་མེད་གླིང་པ་གིས། རྒྱལ་བའི་འཁོར་ལོ་བར་པ་རྣམ་ཐར་གསུམ། བསྟན་བཞིའི་ངོ་བོ་སོ་སོ་རང་རིག་ཉིད། སེམས་ཅན་ཁམས་ལ་བདེ་གཤེགས་སྙིང་པོ་རུ། རང་བཞིན་བཞུགས་ལ་རྫོགས་པ་ཆེན་པོར་གྲགས་ཟེར། ཀུན་མཁྱེན་འཇིགས་མེད་གླིང་པ་གིས་སྡོམ་ཚིག་དེ་འདྲའི་ཅིག་གནང་ཡོད་རེད། ཀུན་མཁྱེན་འཇིགས་མེད་གླིང་པ་གིས་སྡོམ་ཚིག་དེ་འདྲའི་གནང་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཀུན་མཁྱེན་འཇིགས་མེད་གླིང་པ་ཞལ་བཞུགས་པའི་སྐབས་དེ་འདྲའི་འདྲ་པོ་ཅིག་ལས། མཁན་སློབ་ཆོས་གསུམ་གྱི་རིང་ལུགས་དེ་ཤིན་ཏུ་ཉག་ཕྲ་བ། ད་དེ་འདྲའི་ཅིག་གི་དུས་སྐབས་ལ་འཁེལ་དུ་ཡོད་རེད། དེ་འདྲའི་ཅིག་གི་དུས་སྐབས་ལ་འཁེལ་དུས། མང་ཆེ་བ་དེ་གི་རྫོགས་པ་ཆེན་པོ་ཟེར་རྒྱུ་དེ། ག་འདྲས་ཅིག་ཡིན་ན། གང་ཟག་གི་མིང་ཡིན་དང་ཆོས་ཀྱི་མིང་ཡིན། ཕལ་ཆེར་ཧ་མ་གོ་བའི་ཚད་སོང་འདྲ་པོ་ཅིག་ད་དེ་འདྲས་ཅིག་སླེབས་དུ་ཡོད་རེད། དེ་འདྲས་ཡིན་དུས། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་དེ་ནི་ད་སོང་གི་བཤད་སྟངས་འདྲ་པོ་བྱས་ན་སྡོམ་ཚིག་དེ་འདྲས་ཅིག་བཞག་གནང་པ་རེད། དེ་སྡོམ་ཚིག་དེ་འདྲས་ཅིག་བཞག་གནང་པ་དེ་ག་རེ་རེད་ཟེར་ན། ད་ལྟ་བཤད་བཞག་རྒྱུ་དེ་རེད། རྒྱལ་བའི་འཁོར་ལོ་བར་པ་རྣམ་ཐར་གསུམ་ཟེར། དེ་ང་རང་ཚོ་བོད་གངས་ཅན་ལྗོངས་ལས། མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། ད་ཚུན་ཆད་དེ་འདྲའི་དེ་ལས། དེ་ནས་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་སྐོར། དེ་ལས་ཀྱང་ཟབ་རྫོགས་པ་ཆེན་པོའི་སྐོར། འདི་ཚོ་མི་ཚང་མ་གི་ཁྱབ་བརྡལ་དུ་མི་ཤེས་རེད་མ་གཏོགས་པ་གི་མདོ་མཚན་ཉིད་ཐེག་པའི་སྐོར་དེ་ཚོ། གང་ལ་གང་འཚམ་གི་ཚང་མས་ཁྱབ་བརྡལ་དུ་ཤེས་བསྡད་གི་ཡོད་རེད། རིམ་པ་བཞིན་དུ་སློབ་སྦྱོང་བྱེད་བསྡད་གི་ཡོད་རེད། དེ་འདྲས་ཅིག་ཡིན་དུས་དེ་བཀའ་འཁོར་ལོ་དང་པོ། བཀའ་འཁོར་ལོ་བར་པ། བཀའ་འཁོར་ལོ་ཐ་མ་ཟེར་དེ་ཚོ་ཤེས་གི་རེད་པ། དེ་བཀའ་འཁོར་ལོ་བར་པའི་སྐོར་ལ་བསྟན་བྱ་ཅི་ཡིན། ད་ཀྱི་ཐོས་བསམ་པ་འདི་དེ་འདྲས་ཅིག་ཡིན། ནང་པ་སངས་རྒྱས་པའི་གཞུང་ལས་སློབ་པ་སློབ་གཞི་གཉེར་བྱེད་མྱོང་མཁན་ཅིག་ཡིན་ན། ཨོ་དེ་ཧ་གོ་གི་རེད་བ། འོ་དེ་འདྲའི་ཅིག་ཡིན་དུས་ཀུན་མཁྱེན་འཇིགས་མེད་གླིང་པ་གི་བཀའ་འཁོར་ལོ་བར་པའི་སྐབས་སུ་རྣམ་ཐར་གསུམ་ཟེར་མི་ཅིག་ཁྱེད་རྣམ་པ་གིས་ཕལ་ཆེར་གོ་མྱོང་ཡོད་རྒྱུ་རེད། ཧ་གོ་གི་ཡོད་རྒྱུ་རེད་གསུངས། ཨོ་དེ་ནི་བཀའ་འཁོར་ལོ་བར་པའི་སྐབས་སུ་རྣམ་ཐར་གསུམ། ཨོ་བསྟན་བཞག་པ་དེ་རྫོགས་པ་ཆེན་པོ་རེད་གསུངས། དེ་བཀའ་འཁོར་ལོ་ཐ་མའི་སྐོར་ལས། བདེ་བར་གཤེགས་པའི་སྙིང་པོ་ཟེར་ནས། ཨོ་དེ་འདྲའི་ཅིག་གསུང་གི་ཡོད་པ་དེ་ཁྱེད་རྣམ་པ་གིས་ཕལ་ཆེར་མཇལ་མྱོང་ཡོད་རྒྱུ་རེད། གོ་མྱོང་ཡོད་རྒྱུ་རེད་ཟེར། བདེ་བར་གཤེགས་པའི་སྙིང་པོ་དེ་ལ་རྫོགས་པ་ཆེན་པོ་ཟེར་གི་རེད་ཟེར། ཨོ་ཀུན་མཁྱེན་ཆེན་པོ་ཁོང་གིས་དེ་འདྲའི་ཅིག་བཀའ་སྩལ་ཡོད་རེད། ཨོ་དེ་འདྲའི་འདྲ་པོ་རེད། ད་ལྟ་ཁོང་གིས་སེམས་རླུང་མན་ངག་གི་སྡེ་གསུམ་པོ་དེ། ཨོ་ད་འཛིན་སྟངས་སོགས་འདྲ་པོ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ནས་ཨོ་དེ་འདྲས་གསུང་གི་འདུག་རྫོགས་པ་ཆེན་པོ་སེམས་སྡེ་དང་རླུང་སྡེ་གཉིས་པོ་དེ་བཀའ་འཁོར་ལོ་བར་པ་དང་འདྲ་པོ་ཡོད་རེད། རྫོགས་པ་ཆེན་པོ་མན་ངག་སྡེ་ཞུ་རྒྱུ་དེ་བཀའ་འཁོར་ལོ་ཐ་མ་དང་འདྲ་པོ་ཡོད་རེད། དེ་འདྲ་པོ་མ་རེད། མཐར་ཐུག་ནས་བཤད་ན་སྟོན་པ་རྫོགས་པའི་སངས་རྒྱས་ཐུགས་རྗེ་ཅན་རང་ཉིད་ཀྱིས་རེ་ཞིག་གདུལ་བྱ་ཐུན་མོང་བ་རྣམས་ལ་བཀའ་འཁོར་ལོ་བར་པ་ལས། ཟབ་མོ་སྟོང་པ་ཉིད་ཀྱི་ཚུལ་དེ། ཅུང་ཞིག་མི་གསལ་བའི་ཚུལ་དུ། དེ་འདྲའི་གསུངས་སོ་རེད། སླར་ཡང་དེ་ནས་ཨ་ཏི་བཀོད་པ་ཆེན་པོ་གཙོ་བོ་གྱུར་པ་གཅིག་གིས་རྫོགས་པ་ཆེན་པོའི་རྒྱུད་སྡེ་རིན་པོ་ཆེ་དེ་དག་ཐམས་ཅད། འཕགས་པ་ཀུན་དགའ་བོ་ལས་ཁོང་རང་གིས་གསུངས་སོ་རེད། འཕགས་པ་ཤཱ་རིའི་བུ། གནས་བརྟན་འོད་སྲུང་ཆེན་པོ། རྫོགས་པ་ཆེན་པོ་གསུང་ས་གཙོ་བོ་འདྲ་པོ་དེ་དེ་གསུམ་ལ་ངོས་འཛིན་བྱེད་དགོས་ཀྱི་རེད། སྔོན་མ་མཁས་པ་དེ་འདྲས་ཀྱིས་ང་ལ་དྲིས་མྱོང་ཡོད། ཁྱེད་རྣམ་པ་རྙིང་མ་གི་དེ་ནས་རྫོགས་ཆེན་དེ་སངས་རྒྱས་ཤཱཀྱ་ཐུབ་པ་དགུང་ལོ་ག་དུས་གསུངས་རེད། སློབ་མ་སུ་ལ་གསུངས་རེད་ཟེར། སྔོན་མ་མཁས་པ་ཅིག་གིས་དེ་འདྲའི་ང་ལ་དྲིས་མྱོང་ཡོད། དེ་ངས་ཁོང་གིས་དེ་དྲིས་ཡོང་དུས་ལམ་སང་དེ་རྣམ་དཔྱོད་ཡོད་མི་ཅིག་རེད་འདུག་བསམ་བསམ་འདྲ་པོ། ས་ཕྱོགས་ཀྱི་མཁས་པ་ཆེན་པོ་ཅིག་རེད་དེ་འདྲའི་དྲན་སོང་། དེ་ངས་ཁོང་ལ་དེ་འདྲའི་ཞུས་ཡིན། དེ་དྲི་བ་དེ་ཡག་པོ་དཔེ་བྱུང་། ང་གི་ལན་རྒྱག་ས་མེད་ནས་བསྡད་ཡོད། དྲི་བ་དེ་དཔེ་མ་སྲིད་པ་གི་ཡག་པོ་བྱུང་འོང་ཟེར་ནས་འོ་དེ་འདྲའི་བཤད་རྒྱུ་བྱུང་། དེ་དུས་ངས་ལན་ག་རེ་རྒྱག་ཡིན་ཟེར་ན། དེ་ནས་རྫོགས་པ་ཆེན་པོ་དེ། རྫོགས་པ་ཆེན་པོ་ལས་ཀྱང་དེ་ཡང་གསང་སྙིང་ཐིག་གི་སྐོར། སྟོན་པ་ཐུགས་རྗེ་ཅན་གྱིས་ག་དུས་གསུངས་རེད་ཟེར་ན། སྐུ་མྱ་ངན་ལས་འདའ་བའི་དུས་ལ་གཙོ་ཆེ་བ་གསུངས་སོ་རེད་ཟེར། འོ་དེ་འདྲའི་བཤད་རྒྱུ་བྱུང་སོང་། སྐུ་མྱ་ངན་ལས་འདའ་བའི་དུས་ལ་དེ་གཙོ་ཆེ་བ་གསུངས་སོ་རེད་ཟེར། དེ་ནས་གསུང་ས་གཙོ་བོ་སུ་རེད་ཟེར་ན་འཕགས་པ་ཀུན་དགའ་བོ་རེད་ཟེར། དེ་ནས་གནས་བརྟན་འོད་སྲུང་ཆེན་པོ་རེད་ཟེར། དེ་འཕགས་པ་ཤཱ་རིའི་བུ་རེད་ཟེར། འཕགས་པ་ཤཱ་རིའི་བུ་ལ་མཚན་ཤཱ་རིའི་བུ་སྐར་མ་འོད་བཟང་ཟེར་ནས་ཟེར་གི་རེད། འོ་དེ་འདྲའི་བྱས་ཡོང་དུས། དེ་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གིས། དེ་བཀའ་འཁོར་ལོ་བར་པའི་གནས་སྐབས་ན་སྟོང་པ་ཉིད་ཀྱི་ཚུལ་ཤིན་ཏུ་གསལ་བ་མ་གསུངས་པ་དེ་སླར་ཡང་། དེ་རིང་འཕགས་པ་ཀུན་དགའ་བོ། གནས་བརྟན་ཆེན་པོ་འོད་སྲུང་། འཕགས་པ་ཤཱ་རིའི་བུ་ཁོང་རྣམ་པ་ལས་ཤིན་ཏུ་གསལ་བ་གསུངས། ཤིན་ཏུ་གསལ་བ་གསུངས་པའི་རྒྱུད་དེ་ལ་དེ་བྱང་ཆུབ་སེམས་ཀུན་བྱེད་རྒྱལ་པོ་ལ་སོགས་པ། བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། དེ་ཚོ་ཚང་མ་ད་ལྟ་བ་རྙིང་མ་རྒྱུད་འབུམ་གྱི་ཁྲོད་ལས་གང་ལ་གང་འཚམ་གྱིས་བཞུགས་ཡོད་པ་དེ་འདྲའི་ཅིག་རེད། ཆ་ཚང་བཞུགས་ཡོད་མ་རེད་དེ། འོ་དེ་འདྲའི་བྱས་ནས་གསུངས་ཡོད་རེད། འོ་དེ་འདྲའི་ཅིག་རེད། བཀའ་འཁོར་ལོ་བར་པའི་བསྟན་དོན་དེ་ཤིན་ཏུ་གསལ་བ་ཡང་བསྐྱར་སྟོན་པ་ཉིད་ཀྱི་དགོངས་པ་ཉིད་ཀྱིས་བཀྲལ་ཏེ་སླར་ཡང་གསུངས་ཡོང་དུས། རྫོགས་པ་ཆེན་པོ་སེམས་སྡེ་དང་རླུང་སྡེ་ཆགས་འགྲོ་གི་ཡོད་རེད། དེ་བཀའ་འཁོར་ལོ་ཐ་མའི་སྐབས་ནས་བདེ་བར་གཤེགས་པའི་སྙིང་པོ། གསུངས་བཞག་པ་དེ་རེ་ཞིག་གདུལ་བྱ་ཐུན་མོང་བ་རྣམས་ལ་དེ་ཙམ་བདེ་བར་གཤེགས་པའི་སྙིང་པོ་གསལ་པོ་གསུངས་ཡོད་མ་རེད། སླར་ཡང་ཁོང་རང་གི་སློབ་མ། འཕགས་པ་ཀུན་དགའ་བོ་རེད། ཁོང་རྣམ་པ་གསུམ་གཙོ་བོ་གྱུར་པ་གཅིག་གིས། ཉན་ཐོས་དང་བྱང་ཆུབ་སེམས་དཔའ་རིག་པ་འཛིན་པ། བསམ་གྱིས་མི་ཁྱབ་པ་ལ་སླར་ཡང་ཤིན་ཏུ་གསལ་བ་གསུངས་པ་དེ་བདེ་བར་གཤེགས་པའི་སྙིང་པོ་དེ་ཤིན་ཏུ་གསལ་བ་གསུངས་འགྲོ་དུས། དེ་ནི་ཡང་གསང་སྙིང་པོའི་རྒྱུད་ཆེན་17ཟེར་ཡ་འདྲ་པོ་ད་ལྟ། ང་རང་ཚོ་རྙིང་མ་རྒྱུད་འབུམ་ནང་ལ་བཞུགས་ཡོད་རེད། ད་དེ་ཚོ་གི་མཚན་དེ་ཚོ་རེ་རེ་བཞིན་དུ་སྨོས་ཕོད་གི་མི་འདུག་བློ་ཁ་ལ་དེ་ཚོ་སྨོས་རག་གི་མ་རེད། སྨོས་ཕོད་གི་མ་རེད། དང་པོ་དབང་འདྲ་དུ་དེ་འདྲས་ཞུ། དེ་ནས་ཀྱི་གསོ་སྦྱོང་འདྲ་དུ་སྔོན་དུ་འགྲོ། བླ་མ་བསྟེན་དེ་འདྲས་མ་བྱས་ན་ཡང་བློ་གི་སྐད་ཆ་དེ་ཡར་ཁུར་མར་ཁུར་དེ་འདྲས་རེད་གསུངས་ན་མཚན་དེ་ཚོ་སྨོས་ཕོད་གི་མི་འདུག་དེ་འདྲས་བྱས་ནས་གསུངས་སུ་རེད། ད་དེ་ཚོ་ག་རེ་རེད་ཟེར་ན། མན་ངག་སྡེ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། བཀའ་འཁོར་ལོ་ཐ་མའི་སྐབས་ནས་གསུངས་པའི་བདེ་བར་གཤེགས་པའི་སྙིང་པོ་ཤིན་ཏུ་གསལ་བ་སྟོན་པ་ཉིད་ཀྱི་དགོངས་པ་ཉིད་ཀྱིས་བཀྲལ་ཏེ་སླར་ཡང་གསུངས་པ་དེ་འཕགས་པ་ཀུན་དགའ་བོ་ལ་གསུངས་པ་དེ་ལ་མན་ངག་སྡེ་ཟེར། ད་དེ་འདྲའི་འདྲ་པོ་གྱིས། ག་རེ་ཟེར་གི་རེད། བཀའ་ཡི་བབ་སོ་ཟེར་ན་འདྲ། རྫོགས་པ་ཆེན་པོ་གི་བྱུང་སྟངས་སོ་ཟེར་ན་འདྲ། རྫོགས་པ་ཆེན་པོ་གི་སྤྱི་ཁོག་ཟེར་ན་འདྲ། རྫོགས་པ་ཆེན་པོའི་འཛིན་མཚམས་ཟེར་ན་འདྲ། དེ་འདྲའི་གི་ཆགས་བསྡད་ཡོད་རེད། དེ་རིང་ཚང་མས་ཤེས་ཤེས་པ་འདྲ་པོ་རེད། ང་རང་ཚོ་མཁན་སློབ་ཆོས་གསུམ་གྱི་རིང་ལུགས་འཛིན་པའི་གྲྭ་རོགས་གྲོང་ཁྱེར་ཚང་མས་མཁྱེན་མཁྱེན་པ་འདྲ་པོ་རེད། ཁ་ཤས་ཀྱིས་སྔོན་མ་ང་ལ་སྐད་ཆ་དེ་འདྲའི་དྲིས་མི་བྱུང་། དེ་ནས་ཁྱོད་རང་རྙིང་མ་པ་རེད་འདུག་ཁྱོད་རང་རྙིང་མ་པ་ཡིན་ན་རྟགས་རང་སྟོང་ཡིན་པས་གཞན་སྟོང་ཡིན་པས་ཟེར་སྐད་ཆ་དེ་འདྲའི་དྲིས་མི་ཡོང་ས་བཅུག་གི་མཁས་པ་དེ་འདྲ་བྱུང་སོང་། དེ་ནས་ངས་རྩེད་མོ་རྩེས་ནས་ག་རེ་ལན་རྒྱབ་རེད་ཟེར་ན། ང་ཕ་སྐྱེ། ང་ཚོ་བོད་ལ་ཡོང་ནས་ང་ཚོའི་གི་གྲུབ་མཐའ་འདི་བོད་ལ་ཡོང་ནས་ཕལ་ཆེར་ལོ་1300་ཙམ་ཕྱིན་སོང་། དེ་ནས་གཞན་སྟོང་རང་སྟོང་ཟེར་ཡག་དེ་ཚོ་ལོ་600་700་སྔོན་གྱི་སྐད་ཆ་རེད། དེ་འདྲའི་རེད་མ་གཏོགས་པ་དེའི་སྔོན་ལ་ཡོད་མ་རེད། དེ་གཞན་སྟོང་རང་སྟོང་དེ་ཚོ་གི་གཞི་འཛིན་ས་རང་སྟོང་གི་བཀའ་འཁོར་ལོ་བར་པ་ལ་འཛིན། གཞན་སྟོང་གི་བཀའ་འཁོར་ལོ་མཐའ་མ་ལ་འཛིན་གི་ཡོད་ཡོད་ས་རེད། དེ་ཁྱེད་རྣམ་པ་གི་ག་འདྲས་བཤད་ན་ཁྱེད་རྣམ་པ་གི་དེ་རེད་མི་ཚེ། ང་ཚོ་གི་གཞན་སྟོང་ཟེར་གི་མ་རེད། རང་སྟོང་ཟེར་གི་མ་རེད། ང་ཚོ་གི་ཤེར་ཕྱིན་བཀའ་འཁོར་ལོ་བར་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ཡང་སྲིད་17། ད་ཡང་སྲིད་17་ལའང་དཔེ་ཁྲིད་སྐོར་ལ་མང་པོ་བཤད་རྒྱུ་རེད། དེ་ཚོ་བཤད་མ་དགོས་པ་བྱས། དེ་འདྲས་བྱས་ད་ལྟ་བཀའ་འགྱུར་ནང་ལ་ཤེར་ཕྱིན་པོ་ཏི་20་ཡོད་རེད་པ། ད་དེ་ཚོ་དང་དེ་བཀའ་འཁོར་ལོ་ཐ་མ་གཙོ་ཆེ་བ་མདོ་མང་ནང་ལ་ཡོད་རེད། ཕར་ཕྱིན་དཀོན་བརྩེགས་གཉིས་ནང་ལ་ཡོད་རེད། བཀའ་འཁོར་ལོ་ཐ་མའི་སྐོར་ནས་བཤད་པའི་འོད་གསལ་བ་དང་བཀའ་འཁོར་ལོ་བར་པའི་སྐོར་ནས་བཤད་པའི་སྟོང་པ་ཟེར་སྟོང་པ་ཉིད་ཟེར་ཆོས་སྐད་ཙམ་ཡང་སྟོན་པ་རྫོགས་པའི་སངས་རྒྱས་ཉིད་ནས་བཟུང་སྟེ། ཤིང་རྟ་ཆེན་པོ་གཉིས། དེ་ནས་ཨོ་རྒྱན་རིན་པོ་ཆེ་འདི་རྗེས་ཐོབ་པའི་པཎ་གྲུབ། ལྔའམ་བདུན། དེ་ནས་སེམས་སྡེའི་སློབ་དཔོན་21་ལ་སོགས་པ་ཐམས་ཅད་དང་། ད་དེ་དག་ཐམས་ཅད་ཀྱི་དེ་ནས་ཐུགས་ཀྱི་སྲས། སྐུ་ཡི་རྒྱལ་ཚབ། དེ་ནས་ཨོ་རྒྱན་རིན་པོ་ཆེ། མཁན་པོ་བྱང་ཆུབ་སེམས་དཔའ་གཉིས་བོད་ལ་ཕེབས། པཎ་ཆེན་བི་མ་མི་ཏྲ་ཁོང་རྣམ་པ་གི་ག་འདྲའི་བཀའ་ཡི་དགོངས་པ་འགྲེལ་ཡོད་ན་དེ་འདྲས་བྱེད་ཀྱི་ཡོད། ང་ཚོས་བཀའ་འཁོར་ལོ་བར་པའི་སྐོར་ལ་སྟོང་པ་ཉིད་ཟེར་ནས་དེ་འདྲས་བཤད་ཀྱི་རེད། བཀའ་འཁོར་ལོ་ཐ་མའི་སྐོར་ལ་འོད་གསལ་བ་ཟེར་ནས་དེ་འདྲས་བཤད་ཀྱི་རེད། སྟོང་པ་ཉིད་དང་འོད་གསལ་བ་ནམ་ཡང་ཟུང་འཇུག་འདུ་འབྲལ་མི་བྱེད་པ་གཅིག་གི་སྟེང་ནས་འགྲོ་གི་ཡོད་རེད། གཞན་སྟོང་རང་སྟོང་ང་ཚོ་དེ་འབྲེལ་བ་ཅིག་ཡོད་མ་རེད། ང་ཚོ་ལོ་1300་སྔོན་ལ་བྱུང་རྒྱུ་དེ་འདྲས་ཡིན། གཞན་སྟོང་རང་སྟོང་དེ་ཚོ་ལོ་600་700་གི་རྗེས་ལ་ཕེབས་ཡོང་རྒྱུ་རེད་ཟེར། དེ་འདྲས་བཤད་གི་ཡོད། དེ་འདྲས་ཅིག་ཡིན་དུས་དེ་ང་རང་ཚོ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ལ་ཆེས་རིགས་པའི་ལམ་ནས་གསལ་བར་མཛད་མཁན་ང་རང་ཚོ་ལྷོ་བརྒྱུད་ཀྱི་ནང་ནས་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་འདྲ་པོ་ཡིན་ན། དེ་བཀའ་འཁོར་ལོ་བར་པའི་དགོངས་པ་སྟོང་པ་ཉིད་དུ་རྩ་འདོན་མཛད། ད་དེ་ལ་རྫོགས་པ་ཆེན་པོའི་སྐོར་ནས་མཚན་ཡག་པོ་འགྲོ་དུས་མཚན་གཞན་བཏགས་འགྲོ་གི་རེད། ད་དེ་ཚོ་འོང་ཞུ་མ་དགོས་པ་བྱེད། དེ་འདྲའི་བྱས་བཀའ་འཁོར་ལོ་བར་པའི་དགོངས་པ་དེ་གཙོ་བོ་བཀྲལ་གསལ་པོ་བྱས་ནས་ཁོང་རིགས་ཀྱིས་དེ་འདྲའི་བཀྲལ་མཛད་ཀྱི་ཡོད་རེད། དེ་ཀུན་མཁྱེན་ཆོས་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་འདྲ་པོ་ཡིན་ན་བཀའ་འཁོར་ལོ་ཐ་མའི་དགོངས་པ་དེ་གསལ་པོ་བཀྲལ་མཛད། དེ་ཀུན་མཁྱེན་མི་ཕམ་འཇམ་པའི་དབྱངས་ལྟ་བུ་ཡིན་ན་འཁོར་ལོ་བར་ཐ་གཉིས་ཀྱི་དགོངས་པ་ཀུན་མཁྱེན་ཡང་ཁོང་རྣམ་པ་གཉིས་ཀྱིས་བཀྲལ་བཞག་རྒྱུ་དེ་ཟུང་འཇུག་དེ་རྩ་དོན་འདྲ་པོ་མཛད། དེ་འདྲའི་མཛད་ཀྱི་ཡོད་རེད། དེ་འཕགས་ཡུལ་ལྟ་བུ་ཡིན་ན་ང་ཚོའི་གི་སློབ་དཔོན་ཆེས་ཐུན་མོང་མ་ཡིན་པ་མགོན་པོ་ཀླུ་སྒྲུབ། བཀའ་འཁོར་ལོ་བར་པའི་དགོངས་པ་གསལ་བར་བྱེད་པ་བཀའ་བརྒྱད་ཀྱི་སྐབས་ནས་པདྨ་གསུང་པདྨའི་རིག་འཛིན། ཁོང་འདྲ་པོ་ཡིན་ན་སྟོང་པ་ཉིད་དུ་གཙོ་བོ་རྩ་དོན་གནང་གི་ཡོད་རེད། དེ་འཕགས་པ་མ་ཕམ་མགོན་པོ། ཁོང་འདྲ་པོ་ཡིན་ན། བཀའ་འཁོར་ལོ་ཐ་མའི་སྐོར་ནས་གསུངས་པའི་གསལ་བ་དེ་གཙོ་བོ་རྩ་དོན་གནང་བསྡད་ཀྱི་ཡོད་རེད། དེ་ནས་ཡང་ཅིག་གཞུང་མགོན་པོ་ཀླུ་སྒྲུབ་ཀྱི་ཆོས་ཀྱི་དབྱིངས་སུ་བསྟོད་པ་འདྲ་པོ་ཡིན་ན་གསལ་སྟོང་ཟུང་འཇུག་གི་ཆ་ཤིན་ཏུ་ནས་ཀྱང་རྩ་དོན་མཛད་ཀྱི་ཡོད་རེད། དེ་འདྲའི་འདྲ་པོ་ཅིག་ཡང་འཕགས་པ་མ་ཕམ་མགོན་པོ་གཅིག་ཁོ་ན་ལས་མཚོན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་སྐབས་སུ་སྟོང་པ་དེ་རྩ་དོན་མཛད། རྒྱུད་བླ་མའི་སྐབས་སུ་གསལ་བ་རྩ་དོན་མཛད། ང་ཚོའི་གི་གྲུབ་མཐའ་དེ་འདྲའི་ཅིག་རེད་བ་ཡ། དེ་འདྲའི་བྱས་ཡོང་དུས་རྫོགས་པ་ཆེན་པོ་སེམས་སྡེ་དང་ཀློང་སྡེ་ཟེར་རྒྱུ་དེ་སྟོང་པ་རྩ་དོན་མཛད། དེ་ནི་བཀའ་འཁོར་ལོ་བར་པ་དེ་འདྲ་པོ་ཡོད་རེད། དེ་མན་ངག་སྡེ་ཟེར་རྒྱུ་དེ་གསལ་བ་རྩ་དོན་མཛད། བཀའ་འཁོར་ལོ་ཐ་མ་དེ་འདྲ་པོ་ཡོད་རེད། མཐར་ཐུག་ནས་བཤད་ན་གསལ་སྟོང་ཟུང་འཇུག་གི་དགོངས་པ་འབྲལ་མི་ཤེས་པ། ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་རེད་བཞག་མ་ཐུབ་པ་གི། དེ་ནས་ཞིབ་ཚགས་ཀྱི་མན་ངག་དེ་ཚོ་རེད། རྩ་བ་ནས་བཤད་ཕོད་ཀྱི་མ་རེད། མཚན་དེ་ཚོ་རྩ་བ་ནས་རླུང་ཕྱོགས་ཙམ་ཡང་བསྒྲགས་མི་ཉན་གསུངས། བླ་མ་གོང་མ་ཐམས་ཅད་ཀྱིས་དེ་འདྲའི་གསུངས་དུས། དེ་འདྲའི་འདྲ་པོ་ཅིག་རེད་བཞག་ལ། དེ་ཁ་ནས་གང་ཐོན་ཐོན་གང་བཤད་བཤད་སོང་འདྲ་པོ་ཅིག་དེ་ཚོ་བླ་མ་རྫོགས་པའི་སངས་རྒྱས་ཀྱི་གསུང་རྒྱུན་ཡིན་ཚར་ནས་བཟུང་སྟེ་དོན་ལ་འགལ་བ་ཅི་ཡང་མེད། དེ་སོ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 འི་སྐྱེ་བོ་ཐ་མལ་པ། མི་སྨྱོན་པ་བཟོ་འདྲ་པོ་འཇའ་པོ་བཟོ་འདྲ་པོ་ཅིག་ཡིན་དུས་ཁ་ནས་ཅི་ཐོན་གང་ཐོན་ཞེ་དྲག་ཅིག་བཤད་ཤེས་གི་མ་རེད། དེ་འདྲའི་བྱེད་དུས་ད་ཅི་རྫོགས་པ་ཆེན་པོ་ཟེར་ཡག་དེ་ངོས་འཛིན་དེ་འདྲའི་ཅིག་གནང་དགོས་ཀྱི་འདུག